ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ཧེ་ད་ཚེས་18་ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་གཏན་འཁེལ་ཆོག་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན་བསམས། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཧེ་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ཧེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཧེ་ད་ཚེས་17་དེ་ད་ཅིག་ཧེ་ད་མཚན་དཀྱིལ་མ་སོགས་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་ཧེ་ད་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བེད་སྤྱོད་བྱས་ཏེ་ག་ལ་ད་ཅིག་ཧེ་ད་ར་ཤི་ཡའི་ས་ཁུལ་རོ་སི་ཏོབ་ལབ་མཁན་ནང་ལ་ཡོད་རྒྱུ་དེ་ད་ཅིག་ཧེ་ད་སྣུམ་དབོར་མཁན་གྱི་ཨ་ནི་གྲུ་གཟིངས་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་ཐེངས་ད་ཁ་སང་ཡུཀ་རེན་ག་ལ་ད་ཅིག་གཏོར་སྐྱོན་ད་ལྟ་དེ་ད་ལྟ་གྲུ་གཟིངས་དེ་ལ་ད་ཅིག་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གྲུ་གཟིངས་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལས་ཀ་བྱེད་མཁན་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་གྲུ་གཟིངས་བཏང་མཁན་བཟོ་ད་གང་ལྟར་མི་གསུམ་ཞིག་ག་ལ་ད་ཅིག་རྐྱེན་ལམ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་ག་ལ་གང་འཚམ་ལ་བས་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། དེ་རིགས་གང་ལྟར་བས་ད་གནས་ཚུལ་ཅིག་དེ་རིགས་གནས་ཚུལ་དེ་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་གཏོར་སྐྱོན་ཞིག་བཏང་ཡོད་པ་དེ་ཨ་ནི་ར་ཤི་ཡའི་ཕྱོགས་ནས་གང་ལྟར་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་འདི་ཁ་སང་ཡང་ཁ་ས་དེ་ཚེས་17་ཉིན་ཚོ་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ག་ལ་ད་ཅིག་ར་ཤི་ཡ་ལ་ག་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རིགས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་འདི་ཁ་སང་ཚེས་17་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་དམག་མི་ངོས་ནས་ཨ་ནི་ར་ཤི་ཡ་དེ་ད་ཅིག་སྣུམ་དབོར་མཁན་དེ་ད་ཅིག་ཁ་ས་དེ་གྲུ་གཟིངས་ཙམ་མ་ཡིན་པ་དེ་གི་མཉམ་དུ་ཧེ་ད་ར་ཤི་ཡའི་ས་ཁུལ་དེ་ད་ཀུ་ར་སི་ནོ་ཏོན་ལབ་མཁན་ནང་ལ་ཡོད་རྒྱུ་དེ་ད་ཅིག་ཧེ་ད་ཁ་ས་དེ་སྣུམ་བཟོ་ས་གི་ཨ་ནི་བཟོ་གྲྭ་ཅིག་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད། དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཧེ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་ག་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བཏང་ནང་ད་ཡི་ད་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ག་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་གི་ཡོད། དེ་རིགས་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་བཞིན་ད་དུས་མཉམ་ཅང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་17་ཉིན་ཚོ་ལ་ཨ་ནི་ཡུཀ་རེན་ག་ལ་ད་ཅིག་ད་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ང་ཚོ་ཁ་ས་དེ་ད་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེ་ད་ཅིག་ད་ཡུཀ་རེན་གྱི་ས་ཁུལ་ཡང་མིན་ད་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཀུ་པན་ས་ལབ་མཁན་ཅིག་གང་ལྟར་ཅིག་ཡོད། ད་དེ་ད་ད་གྲོང་ཁྱེར་དེ་ད་ད་ལྟའི་ཆར་ག་ལ་ད་ཅིག་90%་ཙམ་ག་ལ་ད་ཅིག་ཡུཀ་རེན་དེ་ད་ཅིག་དམག་མི་སྟངས་འཛིན་འོག་ལ་ཡོད་པ། ཡང་མིན་ན་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ཅིག་ཟིན་བསྡད་ཡོད། དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དོ། ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་སྤྱིར་བཏང་ད་ཁ་སང་དུ་ཁ་ས་དེ་ད་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ས་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་གསལ་བསྒྲགས་ཅིག་ག་རེ་བྱས། ད་དེ་ད་ཁ་སང་དུ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ད་དེ་ད་གྲོང་ཁྱེར་དེ་ཚང་མ་ཟ་ཚར་ཡོད། དེ་རིགས་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་སོང་བ། ད་ཡིན་ན་ད་ལྟ་ཁ་སང་ཚེས་17་ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ད་ཅིག་གསལ་བསྒྲགས་ཤིག་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་དུ་ད་ཅིག་པུ་ཏིན་གྱི་གསལ་བསྒྲགས་བྱ་རྒྱུ་ཏིག་ག་ལ་ད་ཅིག་རྫུན་མ་ཡིན་པ་ཡང་དེ་ཏིག་གང་ལྟར་མི་ལ་ག་ལ་ད་ཅིག་མགོ་སྐོར་བཏང་ཞིག་ཏུ་གང་ལྟར་ཅིག་བཤད་རྒྱུ་བཟོ་འདྲ་ཡིན་པའི་དེ་རིགས་གང་ལྟར་བས་ད་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་ཅིག་ཅིག་བལྟས་ན་ངའི་གནས་ཚུལ་གྱི་ད་ཅིག་དེ་གི་ས་ཁུལ་དེ་ཁ་ས་དེ་ད་ཡུཀ་རེན་གྱི་དམག་མི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ཅིག་90%་ཟ་ཡིན། 90%་ད་རུང་ཁོང་ཚོས་ག་ལ་ད་ཅིག་སྟངས་འཛིན་འོག་ལ་ཡིན་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ད་འདི་ག་རེ་ཟེར། ད་དེ་སྤྱིར་བཏང་ད་ཁ་སང་ད་ཁ་ས་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་གསལ་བསྒྲགས་བྱས་པ་ནང་ལྟར་ད་འདི་གང་ལྟར་ས་ཁུལ་དེ་ཚང་མ་ཟ་ཐུབ་ཡིན་ན་མེད་ན། ད་འདི་གི་ས་ཁུལ་དེ་ག་ལ་གང་འཚམ་ཅིག་ར་ཤི་ཡའི་དམག་མི་ངོས་ནས་ཟ་ཡོད། དེ་འདྲའི་གང་ལྟར་ཡང་གནས་ཚུལ་དེ་འདྲ་ཁ་སང་དུ་ཐོན་སོང་བ། དེ་ཡང་དེ་འདྲ་ཐོན་པ་ཡང་ད་ཕྱོགས་གཞན་མ་ཞིག་ལྟ་བ་ནི་ད་ཁ་སང་དུ་ཡུཀ་རེན་དམག་མི་ངོས་ནས་ཨ་ནི་ད་འདི་གང་ལྟར་གྲོང་ཁྱེར་ཕྱོགས་དེ་ཚོ་ལ་ཨ་ནི་ཕར་རྒོལ་གསར་པ་ཞིག་འགོ་བཙུགས་ཡོད། དེ་རིང་གནས་སྟངས་དེང་དུ་འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ཁ་སང་ཡུཀ་རེན་དམག་མི་ལ་ཡ་བྱས་ན་ད་འདི་ད་ལྟ་ཕར་རྒོལ་དེ་ལ་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་བ། ཨ་ནི་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་90%་ཙམ་ག་ལ་ད་ཅིག་ཡུཀ་རེན་དམག་མི་སྟངས་འཛིན་འོག་ལ་ཡོད། དེ་རིགས་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིག་ད་ཡིན་ན་ངའི་གནས་ཚུལ་ད་ལྟའི་ཆར་དམག་སའི་ནང་ལ་ད་ཉི་མ་ཉི་མ་ལ་འགྱུར་བ་ག་རེ་སླེབས་འདུག་ཉི་མ་ཉི་མ་ལ་ད་ཅིག་གནས་ཚུལ་གསར་པ་ག་རེ་ཡོང་གི་མི་འདུག་ད་ང་ཚོ་ཁོ་རྗེས་ལ་ད་ཅིག་གནས་ཚུལ་ཞིབ་ཞིབ་ཕྲ་བ་ལྟ་ཡ་ཙམ་ཅིག་མ་གཏོགས་ད་ལྟའི་ཆར་ལམ་སང་དེ་རེད་ཅེས་ཐག་བཅད་ཐུབ་ཡ་ཁག་པོ་ཆགས་ཀྱི་འདུག་ད་འདི་ག་རེ་ཟེར་ན་ད་ལྟའི་ཆར་དམག་སའི་ནང་ལ་ད་ཅིག་ངའི་གནས་ཚུལ་ག་རེ་ཡོང་མ་ཡོང་དེ་སྒང་ལ་ཕྱོགས་གཉིས་ཆ་ངོས་ནས་འགྲེལ་བཤད་ལོགས་ཀ་མང་པོ་རྒྱག་གི་འདུག་ཨ་ནི་འདི་འགྲེལ་བཤད་ལོགས་ཀ་རྒྱག་ཡ་ད་ལྟ་རང་གི་གནས་སྟངས་ལ་ཤེས་པའི་ཁོང་ཚོ་འགྲེལ་བཤད་ལོགས་ཀ་རྒྱག་གི་རེད། ཧ་ཅང་ད་ལྟ་དེ་ཚོ་ལ་ད་ཅིག་གོ་བའི་གྲོས་བསྡུར་བྱེད་ཡ་ཡིན་ནའང་རེད། ཨ་ནི་གང་ལྟར་དཀའ་ངལ་སེལ་དེ་ད་ཅིག་བའི་ཐབས་ལམ་ཐབས་ཤེས་མང་པོ་བྱེད་སྐབས་སུ་དམག་སའི་གནས་སྟངས་དེ་ད་བའི་ཐབས་ལམ་དེ་ནས་དཔེར་ན་ཨ་རི་སྲིད་ཌོ་ནལ་ཊམ་འདྲ་བོ་རེད། ཨ་ནི་ད་གང་ལྟར་དེའི་རིགས་ཚོ་ལ་100%་དེ་གི་སེམས་ཁམས་ལ་ཁྱད་པར་བཟོ་ཡི་རེད་བ། འོ་དེ་འདྲ་སོང་ཙང་ཁོ་ཕྱོགས་གཉིས་ཆ་དེ་འདྲའི་གང་ལྟར་བའི་དམིགས་ཡུལ་ལ་བརྟེན་བྱས་ཁོ་འགྲེལ་བཤད་ལོགས་ཀ་རྒྱག་ཡོད་སོང་ཙང་ད་ངའི་གནས་ཚུལ་ག་རེ་སླེབས་ཀྱི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་17ཉིན་ཚོ་ལ་ར་ཤི་ཡ་དེ་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་16དང་17ཚོ་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ད་ཡུཀ་རེན་ས་ཁུལ་དེ་ནི་པྲོ་སི་ཀོ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེ་ད་ཅིག་ད་གྲོང་གསེབ་ཅིག་ཨ་ནི་ཟ་ཚར་ཡིན་ལབ་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཉིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་ད་ལྟ་ཁ་སང་ཚེས་17ཉིན་ཚོ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་ལ་ད་ཅིག་ད་ར་ཤི་ཡའི་དེ་ད་ཅིག་མཐོ་རིམ་དམག་དཔོན་ཡིན་ན་རེད། ག་ལ་ད་མཐོ་རིམ་དེ་ད་ཅིག་གང་ལྟར་ག་ལ་ད་ཅིག་དམག་སྤྱི་ཆེན་མོ་སོགས་ལ་ད་ཅིག་གཏམ་བཤད་གལ་ཆེ་བོ་ཞེ་བོ་ཞིག་བྱས་སོང་། ད་འདི་ད་ལྟ་གཏམ་བཤད་བྱས་སོང་ནང་ལ་ཨ་ནི་ཡང་པུ་ཏིན་ངོས་ནས་ཚུར་ད་ཅིག་ཡུ་རོབ་ཀྱི་འགོ་ཁྲིད་ཚོ་ལ་ད་ཅིག་སྐྱོན་བརྗོད་ཀྱི་བཟོ་འདྲ་ཡང་མ་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་གང་ལྟར་ཁག་དཀྲི་བཟོ་འདྲ་ཅིག་ག་རེ་བྱས། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་མ་ཐུབ་པའི་ཐུག་ས་གཙོ་བོ་ཅིག་ཁོང་ཚོ་རེད་ཤག་དེ་ཁོང་ཚོ་རྦད་དེ་ད་རྦད་དེ་སྐད་ཆ་ཐད་ཀར་བཤད་ན་རྦད་དེ་ཕག་པ་ཆུང་ཆུང་ཞིག་རེད་ཤག་ང་ཚོ་ལི་ཊར་ཨིན་ཇི་སྐད་ཆ་ལི་ཊར་པིག་ལབ་རེད། ད་དེ་འདྲ་ཅིག་རེད་ཤག་ད་གང་ལྟར་རྡོག་རྡོག་གང་ལྟར་ཁོང་ཚོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དེར་ད་ཅིག་དཀའ་ངལ་སེལ་ཡི་ད་ཅིག་ཐབས་ལམ་ཡིན་ན་རེད། དེ་ཚོ་ལ་རྒྱབ་སྐྱོར་རྩ་བ་ནས་བྱེད་ཀྱི་མི་འདུག་ཨ་ནི་ཁོང་ཚོ་ངོས་ནས་ཚུར་ལ་གང་ལྟར་བཀག་འགོག་བྱས་རྗེས་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་ཨ་ནི་དེ་འདྲའི་བཀག་འགོག་བྱས་པ་ན་ད་རུང་དེ་ལྟར་ཡུ་རོབ་དང་ཡུཀ་རེན་ངོས་ནས་ཨ་ནི་མུ་མཐུད་དེ་འདྲའི་གང་ལྟར་བཀག་འགོག་བྱེད་ཐུབ་ན་ཨ་ནི་ར་ཤི་ཡ་ལ་ཐབས་ལམ་གཞན་པ་གང་ཡང་མེད། དེ་ལས་ལྡོག་སྟེ་གང་ལྟར་དྲག་པོ་ཁོ་རང་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཡུཀ་རེན་ས་ཆ་དུ་ཟ་ཡས་ཡིན་དེ་འདྲའི་གང་ལྟར་བས་ཡང་གཏམ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་རྗེས། ད་དེ་དཔེར་ན་ཡུཀ་རེན་ས་ཆ་བཟུང་ད་རྦད་དེ་ཡུཀ་རེན་ས་ཆ་གས་ལག་གི་མ་དེ་ལས་ལྡོག་སྟེ་རྦད་དེ་ཨིན་ཇི་སྐད་དུ་མ་སོང་ན། Historical Russian land ད་གང་ལྟར་འདི་རྦད་དེ་ལོ་རྒྱུས་ལ་ལྟ་བ་ན་ཨ་ནི་ར་ཤི་ཡ་ས་ཆ་རེད་ཟེར་བ་དེར་སོང་དེ་ཚོ་ཚང་མ་ཟ་ཡས་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་རྗེས། ད་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཟེར་ད་ཅིག་ད་ཕྱོགས་མང་པོ་ནས་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ཐབས་ཤེས་ཞིག་བྱེད་ཀྱི་ཡོད་རེད། དེ་ཡིན་ནའང་ད་འདི་སེལ་དཔེ་ཁག་པོ་རེད་འདུག་གང་ལྟར་ཕྱོགས་གཉིས་ཆ་དཔེ་གཅིག་ལས་གཅིག་མཁྲེགས་རེད་འདུག་གང་ལྟར་གཅིག་ལས་གཅིག་གང་ལྟར་གང་ལྟར་ཅིག་གང་ལྟར་ཞེད་སྣང་ཚ་འདུག་གང་ལྟར་གང་ལྟར་ཕྱོགས་གཉིས་ཀ་གི་ཆ་རྐྱེན་དེ་ཁས་ལེན་མ་བྱས་ན་ད་གུ་ཡངས་ཀྱི་ཐོག་ནས་ཕྱི་བཤོལ་རྒྱག་ཡ་སོགས་དང་གུ་ཡངས་ཐོག་ནས་ཅིག་ལས་དོན་བྱས་ཏེ་ཧང་སང་ཁག་པོ་ཆགས་བསྡད་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་དཀའ་ངལ་སེལ་ཏེ་གང་ལྟར་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་17ཉིན་ཚོ་ལ་ར་ཤི་ཡའི་དེ་ལྟར་ཅིག་ཕྱི་སྲིད་བློན་ཆེན་སར་ཀེ་ལེབ་རོབ་ངོས་ནས་ཡང་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་གང་ལྟར་ཁ་སང་དང་ཁ་སང་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཅིག་ཐུག་བྱས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་ལ་ཨ་ནི་འབྲེལ་གཏུག་བྱས་ར། ཨ་ནི་ཁོ་རང་གཉིས་མི་སྒེར་དང་སྒེར་ཐུག་ཡ་ཙམ་མ་ཡིན་པ་ད་གང་ལྟར་དེ་གི་རྗེས་ནས་ད་ཅིག་ཁ་པར་ནང་ལ་ད་ཅིག་འབྲེལ་གཏུག་མང་པོ་བྱས་པ། ད་དེ་གང་ལྟར་འབྲེལ་གཏུག་བྱས་སོང་ལ་ར་ཤི་ཡའི་སྲིད་འཛིན་ཁ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་ཁས་ལེན་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་གྲོང་པ་ཚང་མ་ད་ཕར་ད་ཅིག་ར་ཤི་ཡ་ལ་སྤྲད་དེ་འདྲའི་གང་ལྟར་ཁས་ལེན་ཅིག་བྱས་ཤག་ལབ་ནས་གང་ལྟར་ད་སྐད་ཆ་རང་ད་དེ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་བཤད་ཤག་ད་ཡིན་ན་ངས་གནས་ཚུལ་དེ་འདྲ་ཅིག་ཁས་ལེན་བྱས་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ཁ་སང་ཐོག་ཡིན་ན་རེད་ཡམ་གང་ལྟར་ད་ཅིག་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཛེ་ལན་སི་ཀི་ལ་ད་གནོན་ཤུགས་སྤྲད་སྟངས་ལྟ་ཡི་སྐབས་སུ་ད་དེ་འདྲ་བོ་ཅིག་ཕལ་ཆེར་ཁས་ལེན་བྱས་ཡོད་ས་རེད་འདུག་བ། གང་ལྟར་ད་ཅིག་རྦད་དེ་སྲིད་འཛིན་ཊམ་ངོས་ནས་རྦད་ཛེ་ལན་སི་ཀི་ལ་རྦད་དེ་ད་རྦད་དེ་གང་ལྟར་ཁ་ལོ་ང་ཚོ་རྦད་དེ་ཨུ་ཚུགས་ཁར་བརྒྱབ་ནས་གདམ་ག་སྤྲད་བཅུག་ཡོད་འདུག་བ། ད་ཡང་མིན་ན་ཁྱེད་ས་ཆ་ལས་ཐོག་བྱེད། ཡང་མིན་ན་རྦད་དེ་ཤར་ཡུཀ་རེན་ས་ཆ་ས་ཁུལ་གྲོང་པ་ཙམ་མ་ཡིན་པ་ས་ཆ་ཚང་མ་ཕར་ར་ཤི་ཡ་ལ་སྤྲད་དོ་དེ་འདྲའི་སྐད་ཆ་བཤད་ཡོད་འདུག་བ། ད་དོ་དོ་གང་ལྟར་ས་ཆ་དེ་མ་སླེབས་ཡོད་ད་རེས་ཨུ་ཚུགས་འཛིང་བསྡད་ཡོད་ན་ནི་རྦད་དེ་གྲོང་པ་ཙམ་མ་ཡིན་པ་ས་ཆ་ཚང་མ་ཤོར་གྱི་རེད་ད་དེ་འདྲའི་གང་ལྟར་བས་ཨུ་ཚུགས་ཞེ་པོ་རྒྱག་གི་འདུག་འོ་དེ་འདྲ་སོང་ཙང་ཡང་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་འདྲའི་ཆ་རྐྱེན་ཅིག་ཁས་ལེན་བྱས་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངས་གནས་ཚུལ་དེ་འདྲ་གི་ཆ་རྐྱེན་ཁས་ལེན་བྱས་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ང་ཚོ་ཁ་གསལ་དེ་ད་ལས་ད་ལས་ཀྱི་བདུན་ཕྲག་ཅིག་ཕལ་ཆེར་ད་ཅིག་ད་ལྟ་གཟའ་མཇུག་སུ་ནང་ལ་ད་ཡང་ཅིག་ཨ་རིའི་སྐུ་ཚབ་ཅིག་ད་ནི་ར་ཤི་ཡའི་སྐུ་ཚབ་ཅིག་ཡང་གོ་ནས་ད་ལྟ་ཁ་གསལ་དེ་ཨ་རི་གི་ས་ཆ་ད་ཨ་རི་གི་མངའ་སྡེ་ད་ཕ་ལོ་ཊོ་ལབ་མཁན་ད་ཡང་ཕ་ལོ་ཊོ་ལབ་མཁན་ད་ཡང་ཁོང་ཚོ་ཅིག་ཐུག་པས་ད་དེ་ཐུག་གས་ད་ཅིག་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ཅིག་གོ་ནས་སེལ་ཡང་མེད་ན་ད་ཁ་སང་དུ་ད་ཅིག་ཨ་རིའི་སྐུ་ཚབ་དང་ཨ་ནི་ར་ཤི་ཡ་ཁ་ཚ་ཡུ་རོབ་དང་ཡུཀ་རེན་སྐུ་ཚབ་ཅིག་ཐུག་བྱས་ཨ་ནི་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་སྟངས་ལ་ཁོང་ཚོ་ཕའི་ཐབས་ལམ་ཞིག་བཙལ་ཡོད་ཡང་གང་ལྟར་ཁོང་ཚོ་ཕའི་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཞོག་ད་དེ་ཚོ་གང་ལ་ཡང་གོ་ནས་གྲོས་བསྡུར་བྱེད་ཆེད་དུ་ཨ་ནི་ཨ་རིའི་སྐུ་ཚབ་དང་ཡང་ར་ཤི་ཡའི་སྐུ་ཚབ་ཅིག་ཐུག་གི་ཡོད་དེ་རིང་གང་ལྟར་ཕའི་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་ད་ལས་སྐུ་ཚབ་ཐུག་ག་ཡོད་ཟེར། ད་གང་ལྟར་སྐུ་ཚབ་ཚོ་ཁ་སང་སྐུ་ཚབ་ད་ག་རང་རེད་ཤག་དཔེར་ན་ཨ་རིའི་ཕྱོགས་ནས་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དམིགས་བསལ་སྐུ་ཚབ་སི་ཊིབ་ཝི་སྐོབ་དང་དེ་གི་མཉམ་དུ་ཌོ་ནལ་ཊམ་ཁོ་རང་ཡིན་དེ་ད་ཅིག་བུ་མོ་གི་ཁྱོ་ག་དེ་འདྲ་ཇེ་ཁུ་ཤི་ན་ཉེ་དང་དེ་ཨ་ནི་དེ་ཕར་ཕྱོགས་དེ་འདྲ་ར་ཤི་ཡའི་ཕྱོགས་ནས་ད་གང་ལྟར་སྐུ་ཚབ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་སྐུ་ཚབ་ཐུག་པ་ནང་ད་གི་དཀའ་ངལ་སེལ་ཐུབ་ཀྱི་མིན་དེ་དང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དེར་ད་ཅིག་གྲོས་ཚོགས་འོག་མ་ནང་ལ་ད་ཅིག་ཨ་རི་ཁོ་རང་གི་བདེ་སྲུང་སྒང་ལ་ཡིན་ན་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཡུ་རོབ་དང་ཨ་ནི་ཡུཀ་རེན་ཚོ་ལ་ཕར་ད་ཅིག་ཨ་རིའི་ཐོག་ནས་ཨ་རིའི་ངོས་ནས་ཁ་ལོ་ད་ཅིག་དམག་དང་དཔལ་འབྱོར་དང་རོགས་སྐྱོར་བྱེད་ཆེད་དུ་དེ་འདྲའི་གང་ལྟར་བས་ཁྲིམས་ཅིག་ད་ལྟ་གྲོས་ཚོགས་འོག་མ་ནང་ན་ཁོང་ཚོ་ཡིས་གང་ལྟར་བཟོས་ཡིན་པ། ཨ་ནི་དེ་བཟོས་ཙམ་མ་ད་དེའི་ཁྲིམས་དེ་ལ་གྲོས་ཚོགས་འོག་མ་ནང་ན་རྒྱབ་སྐྱོར་ཐོབ་ཡིན་པ། འོ་ད་དེ་རྒྱབ་སྐྱོར་ཐོབ་པ་ནང་ད་ད་ཁ་སང་ཚེས་17ཉིན་ཚོ་ལ་ཨ་ནི་ཨ་རིའི་གྲོས་ཚོགས་གོང་མ་ནང་ད་དེའི་གང་ལྟར་ཁྲིམས་དེ་ལ་རྒྱབ་སྐྱོར་ཐོབ་པའི་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་འདི་གི་ཁྲིམས་འདི་གི་ད་འགྲོ་སྟངས་འདྲ་བོ་ག་རེ་ཟེར་ན། ད་དང་པོ་དེ་ལ་དཔེར་ན་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱས་རེད་ཟེར། ད་འདི་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨ་རི་གི་ཌོ་ལར་ས་ཡ་800ཅིག་ཕར་ཡུཀ་རེན་ལ་བཏང་ཡིན་ལ། ཨ་ནི་འདི་གི་ས་ཡ་800ནི་ད་གང་ལྟར་ཡོང་བཞིན་པའི་ད་ང་ཚོ་དེ་འདྲ་ད་ཅིག་2026དང་2027གང་ལྟར་ལོ་གཉིས་ཀྱི་གང་ལྟར་ཅིག་ཡུཀ་རེན་གྱི་བདེ་སྲུང་དང་གང་ལྟར་དེ་ཚོ་སྒང་ལ་རོགས་སྐྱོར་བྱས་ཤག་ཨ་ནི་ཌོ་ལར་ས་ཡ་800། ད་རྡོག་རྡོག་2026ལ་ཌོ་ལར་ས་ཡ་400དང་ཨ་ནི་2027ལ་གང་ལྟར་400བཏང་ཡིན་པ་དེ་རེད། གང་ལྟར་བས་འགྲོ་ཐག་བཅད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་ལྟ་ཅིག་དེ་འདྲ་ཁ་སང་ཚོ་ཤར་ཡུ་རོབ་ནང་ལ་ཡོད་རྒྱུ་དེར་ད་ཅིག་སྦལ་ཏིག་གི་རྒྱལ་ཁབ་གསུམ་ཟེར་བ་དང་ང་ཚོ་ལི་ཐོ་ནི་དང་ཨིས་ཊོ་ནི་དང་ལ་ཏི་བི་རོ། ད་ཡང་ཁོང་ཚོ་ལ་ཕར་ད་ཅིག་དམག་དང་མཚོན་ཆ་དང་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ཨ་རི་གི་ཌོ་ལར་ས་ཡ་175དེར་བཏང་ཡིན་པ་དེ་རེད། གང་ལྟར་བས། ཐག་བཅད་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟའི་ཆར་ཁ་ས་དེ་ཡུ་རོབ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ཡུ་རོབ་ནང་ལ་ཨ་རི་གི་དམག་མི་ག་ལ་གང་འཚམ་བྱེད་ཡ་རེད་བ། ད་ནི་དེ་གི་དམག་མི་ཚོ་ད་གང་ལྟར་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཡིན་ནའང་རེད། ད་གང་ལྟར་ད་ཅིག་ཨ་རི་བདེ་སྲུང་ལས་ཁུངས་དང་ད་པེན་ཊ་གོན་སྲུང་ངོས་ནས་ད་ཅིག་ཉུང་རུ་བཏང་སྐད་ཆ་དང་ད་ཅིག་དེ་ཨ་རི་ཕྱོགས་ལ་ཕྱིར་འཐེན་བྱས་དེ་རིགས་གང་ལྟར་བས་ཁ་སང་དུ་གླེང་སློང་དེ་ལ་བྱུང་སོང་། དེ་ལ་སོང་ད་དེ་འདྲའི་གང་ལྟར་གླེང་སློང་བྱུང་གི་ཡོད་ན་ད་གང་ལྟར་ད་མདང་དགོང་ད་ཁྲིམས་དེ་གི་བས་ད་དེ་འདྲ་ཅིག་བྱེད་ཆོག་ག་མེད་རྒྱུ་ཟེར་ད་ད་དོ་གང་ལྟར་ཡུ་རོབ་ནང་ལ་ཉུང་མཐའ་ལ་དམག་མི་ཁྲི་བདུན་དང་6000བཞག་ཡོད་རེད། ད་ཁྲི་བདུན་དང་6000ནས་མར་ཉུང་རུ་བཏང་ཆོག་ག་མེད་པ་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ཐོབ་ཐང་ཅིག་གང་ལྟར་མེད་པ་འདྲ་བོ་ཅིག་ཟེར། ད་ད་དོ་གང་ལྟར་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ཨ་ནི་ཁྲི་བདུན་དང་6000ནས་ཉུང་རུ་བཏང་ཆོག་གི་མེད་པ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེར་སོང་ད་ད་དོ་གང་ལྟར་ད་དེ་གི་ཁྲིམས་དེ་ག་ལ་གང་འཚམ་ཡང་ཅིག་ཡག་པོ་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཨ་རི་ནང་དེར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་དེ་སླེབས་པ་ནས་བཟུང་རྗེས་ཨ་རི་དང་ཡུ་རོབ་གཉིས་བར་གྱི་མཐུན་ཕྱོགས་ཀྱི་འབྲེལ་བ་དེ་ཡིན་ནའང་རེད། ཨ་ནི་ཨ་རི་དང་ཡུཀ་རེན་བར་གྱི་འབྲེལ་བ་དེ་ལ་ཞེ་པོ་ཞིག་འགྱུར་བ་སླེབས་ཚར་སོང་། ག་ད་སྔོན་མ་གི་ཨ་རིའི་སྲིད་གཞུང་དང་མ་འདྲ་ཧང་སང་འགྱུར་བ་སླེབས་སོང་བས་དེ་ད་ཅིག་རྒྱབ་སྐྱོར་བྱེད་ཡས་སུ་ར་ཡིན་ནའང་རེད། ཕར་ཚུར་ད་ཅིག་རོགས་རམ་དང་ཕར་ཚུར་མཉམ་རུབ་ཀྱི་ལས་ཀ་བྱས་སོང་གང་ལ་ཞེ་དྲག་འདོད་པ་རྣམ་འགྱུར་མང་པོ་སླེབས་སོང་བ། ད་ཡིན་ན་ཨ་རིའི་གཞུང་དེ་འདྲའི་རྣམ་འགྱུར་སླེབས་ཀྱི་ཡོད་ན་གང་ལྟར་ཨ་རིའི་གྲོས་ཚོགས་ངོས་ནས་ཡང་གང་ལྟར་ད་ཅིག་སྔར་རྒྱུན་གྱི་ད་ལོ་རྒྱུས་ཀྱི་མཐུན་ཕྱོགས་འབྲེལ་བ་དེ་ཚོ་ཚང་མ་ལ་བསམ་བློ་བཏང་ཡང་དེ་འདྲའི་གང་ལྟར་བས་ཁྲིམས་ཅིག་བཟོ་ཐུབ་པ་དེ་ཡང་ག་ལ་གང་འཚམ་ཡག་པོ་འདྲ་བོ་ཅིག་རེད་བསམ་འདུག་དེ་བཞིན་ད་དེ་ནི་ཏིག་ད་གནས་ཚུལ་གལ་ཆེ་བ་ཏིག་ད་གནས་ཚུལ་དམིགས་བསལ་བ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་དེ་རིང་ད་ཚེས་ང་ཚོ་ཁ་གསལ་དེ་18ཉིན་སོགས་ལ་ད་ཡུ་རོབ་ཀྱི་ནང་ད་ཅིག་ཡུ་རོབ་ཀྱི་འགོ་ཁྲིད་ཚོ་ཐུག་ཅིག་ཡང་དེ་འདྲའི་ད་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་འདུག་ཨ་འདི་ཚོགས་འདུ་དེ་ག་རེ་ཚོགས་རེད། ད་དེ་ད་ལྟ་ཁ་གསལ་དེ་ཡུ་རོབ་ཀྱི་ངོས་ད་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ལ་བརྟེན་བྱས་ཨ་ནི་ཡུ་རོབ་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་པེ་ཤ་ག་ལ་གང་འཚམ་ཅིག་ཁོ་ཚོ་གཞུང་བཞེས་བཏང་ཡིན་པ། ད་ལྟ་པེ་ཤ་ཁ་གྲངས་དེ་ཕལ་ཆེར་ཐེར་འབུམ་ཨ་རི་གི་ཌོ་ལར་ཐེར་འབུམ་150ལ་ཡོད། ད་འདི་གང་ལྟར་པེ་ཤ་དེ་ཚོ་ཨ་ནི་ཡུ་རོབ་ཀྱི་བེད་སྤྱོད་བྱས་བྱས་ཕར་ཡུཀ་རེན་ལ་ད་ཅིག་འགྲོ་སོང་བཏང་ཡིན་ན་ཡང་མིན་ན་ག་ལ་ད་ཅིག་2026་27སུ་ག་ལ་ད་ཅིག་ཡུཀ་རེན་ལ་ད་དཔལ་འབྱོར་དང་བདེ་སྲུང་དང་དེ་ཚོ་ག་ནི་དཀའ་ངལ་ཅིག་མ་འཕྲད་ཆེད་དུ་ཨ་ནི་འགྲོ་སོང་བཏང་དེ་འདྲའི་གང་ལྟར་ཁོ་ཚོ་བས་འཆར་གཞི་ཞིག་བཏིང་གི་ཡོད། དེ་ནས་དེ་འཆར་གཞི་དེ་ལ་ཁ་སང་ད་རྒྱལ་ཁབ་ཁ་ཤས་རྒྱབ་སྐྱོར་བྱས་ན་ཡང་ཁ་ཤས་རྒྱབ་སྐྱོར་བྱས་མ་དེ་འདྲའི་གང་ལྟར་བས་རྙོག་དྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་སོང་། དེར་སོང་ད་འདི་གང་ལྟར་འཆར་གཞི་དེ་རྦད་དེ་ལག་ལེན་བསྟར་ཐུབ་པའི་ཡང་འདི་འཆར་གཞི་གང་ལྟར་ཐག་གཅོད་ཡག་པོ་བྱེད་ཐུབ་པ་ཞིག་ད་དེ་རིང་ད་ལྟ་ཡུ་རོབ་ནང་ལ་ནི་འགོ་ནས་དེ་འདྲ་ཡང་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་འདུག་ར། ནི་ཚོགས་འདུ་གལ་ཆེ་བ་ཙམ་མ་ཡིན་པ་ད་དེ་རིང་ད་ལྟ་འདི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་རྦད་དེ་ཁ་ལོ་ད་ཅིག་རྦད་དེ་འུ་ཐུག་ནས་སྐད་ཆ་རེ་ཁ་ཤས་ད་དེ་གལ་སྲིད་དེ་རིང་ད་ད་རུང་ཡང་ད་ལྟ་ཡུ་རོབ་ངོས་ནས་ད་དེ་པེ་ཤ་སོགས་ཅིག་འགྱུར་བ་བཏང་བྱས་ཡུཀ་རེན་ལ་བཏང་མ་ཐུབ་པ་ན་རྒྱ་སྐྱེད་རྒྱ་ད་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་ཉེན་ཁ་འདུག་ལབ་རེད་པ། ད་ཡིན་ན་དེ་འདྲ་གི་ཉེན་ཁ་དེ་འདྲ་གང་ལྟར་དཀའ་ངལ་ཡོད་པ་ཡིན་ན་ཡང་གང་ལྟར་ད་དེ་རིང་ཡུ་རོབ་ཀྱི་ཚོགས་འདུ་དེ་གི་དེ་གང་ལ་ཐག་གཅོད་ཞིག་ཆོད་འདུག་དེ་ཧང་སང་ཁག་པོ་ཆགས་བསྡད་འདུག་བ། ག་རེ་ཟེར་ན་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ག་ལ་གང་འཚམ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ན་རྒྱལ་ཁབ་ག་ལ་གང་འཚམ་དེ་ལ་ད་རུང་རྒྱབ་སྐྱོར་རྩ་བ་ནས་བྱེད་མི་འདུག་བ། དཔེར་ན་ད་རྦད་དེ་ཕའི་དཀའ་ངལ་ཤུགས་ཆེ་ཤོས་ཅིག་དེ་འདྲ་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་པན་དང་ཨ་ནི་དེ་གི་མཉམ་དུ་སྦེལ་ཇམ་གི་སྲིད་བློན་ངོས་ནས་རྒྱུན་ནས་རྒྱབ་སྐྱོར་བྱེད་མི་འདུག་བ། ད་དེ་ད་ཧང་ག་རིའི་སྲིད་འཛིན་ཨོར་པན་ད་ཤ་ཞིག་ཁོ་ད་ཏིག་པུ་ཏིན་ལ་ཉེ་བོ་ཡོད་རྒྱུ་ཏིག་པ་ར་ཤི་ཡ་ལ་ཏིག་དགའ་བོ་ཡོད་རྒྱུ་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ད་ར་ཤི་ཡ་ཡུཀ་རེན་དམག་ཤོར་ནས་བཟུང་བྱས་ཨ་ནི་ཡུ་རོབ་ངོས་ནས་དཔལ་འབྱོར་དང་དམག་ཐོག་ནས་ཨ་ནི་ཡུཀ་རེན་རྒྱབ་སྐྱོར་ག་ཚོད་བྱེད་ཀྱི་ན་གང་རྟག་པར་ཁོ་ངོ་རྒོལ་བྱེད་དེ་ཡོད་རེད་བ། ད་ཁོ་ད་ལ་ཡིན་པ་ཤོག་ད་ཡིན་ན་ད་ག་ཟེར་དེ། སྦེལ་ཇམ་ཡང་ད་བཀག་འགོག་བྱས་དང་དེ་ཚོ་ཡང་ཏོག་ཙམ་རྙོག་དྲ་ལོགས་ཀ་བྱས་འདུག་ད་འདི་ག་རེ་ཟེར་ན་འདི་ར་ཤི་ཡ་ད་ལྟ་ད་ག་ཚོད་ཡུ་རོབ་ཀྱི་ད་ལྟ་ར་ཤི་ཡ་པེ་ཤ་གཞུང་བཞེས་བཏང་རྒྱུ་ནང་ནས་ཐེར་འབུམ་150ནང་ནས་ཐེར་འབུམ་140སྦེལ་ཇམ་ནང་ལ་འདུག་བ། འོ་དེ་འདྲ་སོང་ཙང་ནི་སྦེལ་ཇམ་གྱི་འདི་ཐད་ཀར་ དཔེ་དེ་ཡུ་རོབ་ཀྱི་དཔེ་འཆར་གཞི་བཏིང་ནང་ལྟར་གྱི་ཚང་མ་ཅིག་འགྱུར་བ་བཏང་ནས་ཕར་ཡུཀ་རེན་ལ་བཏང་ཡིན་ན་ཨ་ནི་ཡུ་རོབ་ཚང་མ་ལ་དཀའ་ངལ་འཕྲད་དེ་ལ་སྦེལ་ཇམ་ལ་དཀའ་ངལ་མང་འཕྲད་ཉེན་ཁ་སླེབས་འདུག་འོ་དེ་འདྲ་སོང་ཙང་ནི་སྦེལ་ཇམ་ངོས་ལ་ད་དེ་ལ་ལས་སླ་བོ་བརྒྱུད་ནས་དེ་གང་ཚ་ད་ལམ་སང་དེར་བྱེད་ཐུབ་ས་མ་ལ། ད་དེ་ད་ལྟའི་ཆར་སྦེལ་ཇམ་དེར་བཀག་འགོག་བྱས་སྒང་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་བསམ་ཚུལ་ག་རེ་བཤད་ད་དེ་གང་ལྟར་སྦེལ་ཇམ་ལ་ད་དེ་ག་རེ་ཟ། ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་བས་ད་ཅིག་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཁ་ལོ་ད་ཅིག་ང་ཚོ་ག་རན་ཊི་ལབ་ཡོད་ཁ་ལོ་དེ་ཁས་ལེན་བྱོས། ཁས་ལེན་ག་རེ་བྱོས་ད་དེ་ག་ཚོད་མ་འོངས་པ་ད་ཅིག་དེ་འདྲའི་དཔེ་ཤག་ཅིག་འགྱུར་བ་བཏང་དེ་ཅག་ནི་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་དཀའ་ངལ་ཅིག་སྤྲད་པ་ཡིན་ན་ག་ཚོད་དེ་སྦེལ་ཇམ་དཀའ་ངལ་སྤྲད་ན་དེ་དཀའ་ངལ་དེ་སྦེལ་ཇམ་གཅིག་པུས་ཁུར་ཡ་ཚང་མ་པ་ཡུ་རོབ་ཚང་མ་གི་མཉམ་དུ་ཁུར་དགོས་དེ་འདྲའི་གང་ལྟར་ད་འགན་ལེན་བྱེད་འོ་ལ། འོ་དེ་འགན་ལེན་བྱེད་པ་ནི་སྦེལ་ཇམ་གི་ད་དེ་བཏང་རེ་བ་ཡ་ལན་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་འདྲ་བོ་ཅིག་ཤེས་ད་ཡིན་ན་གང་ལྟར་དེ་འདྲའི་བསམ་ཚུལ་བཤད་ཀྱི་ཡོད་པ་ཡིན་ན་གང་ལྟར་ད་ལྟའི་ཆར་དེ་དཔེ་དེ་ཞེ་པོ་ཁག་པོ་ཆགས་བསྡད་འདུག་བ། དཔེར་ན་ད་ལྟ་ད་དུང་དཔེར་ན་ད་ཨོར་པན་གྱི་ད་ལྟ་དེ་ཧང་ག་རི་སྲིད་འཛིན་ཨོར་པན་ག་ལ་ཟེར་ན་ད་དཔེ་དེ་དེ་འདྲའི་གི་ཐག་གཅོད་ཅིག་ཡུ་རོབ་བྱས་དེ་ཧང་སང་ནོར་ག་རེ་ཟེར་ནོར་ཟེར་ན་ད་ད་ལྟའི་ཆར་ཅིག་ཡུཀ་རེན་དང་ར་ཤི་ཡ་དམག་རྒྱག་ཡ་དེ་འདྲའི་སྐབས་སུ་ཨ་ནི་དམག་རྒྱབ་མཁན་རྒྱལ་ཁབ་གཞན་མ་ཞིག་པེ་ཤག་འཕྲོག་བྱས་ཨ་ནི་དམག་རྒྱབ་མཁན་རྒྱལ་ཁབ་གཞན་མ་དེ་ལ་སྤྲད་པ་ན་དེ་དཔེ་ནོར་ཚར། དེ་འདྲའི་གི་ཐག་གཅོད་རྩ་བ་ནས་ཡོང་གི་མ་རེད། སོང་ཙང་ཨ་ནི་དཔེ་དེ་སྦེལ་ཇམ་གྱི་སྲིད་བློན་གྱི་ལབ་པ་དེ་ཞེ་པོ་འགྲིག་རེད་ལབ་ནས་དེ་འདྲའི་སྐད་ཆ་ཨོར་པན་གྱིས་བཤད་འདུག་བ། ཨ་ནི་ཨོར་པན་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཨི་ཊ་ལི་གི་སྲིད་འཛིན་ཨི་ཊ་ལི་གི་སྲིད་བློན་ད་ཇོར་ཇི་མེ་ལོ་ཡང་དེ་སྐད་ཆ་འདྲ་བཤད་ཡོད་འདུག་སྐད་ཆ་ག་རེ་བཤད་འདུག་ན་ད་དཔེ་དེ་ད་ལྟའི་ཆར་ཡུ་རོབ་ངོས་ནས་དེ་འདྲའི་གང་ལྟར་པེ་ཤག་ཅིག་འགྱུར་བ་བཏང་བྱས་ཕར་ཡུཀ་རེན་ལ་བཏང་དེ་དཔེ་ཉེན་ཁ་རེད། ཉེན་ཁ་ག་རེ་ཟེར་ན་ད་དེ་པེ་ཤག་ཚོ་ཡང་དེ་འདྲའི་ལས་སླ་བོ་ལ་ཅིག་གཞུང་བཞེས་བཏང་ད་གཞུང་བཞེས་ད་བཏང་ཚར་བ་ཡིན་ན་ད་གཞུང་བཞེས་བཏང་ནང་དེ་ལམ་སང་དེ་འདྲ་ཅིག་འགྱུར་བ་བཏང་ནས་ཕར་ཡུཀ་རེན་ལ་བཏང་དེ་དཔེ་ཁག་པོ་རེད། དེ་ཡང་ཁྲིམས་དང་མཐུན་པའི་ཐོག་ནས་ཞེ་པོ་འགྲོ་འདུག་དེ་འདྲ་སོང་ཙང་ད་ཇོར་ཇི་མེ་ལོ་ག་རེ་ཟེར་ན་ད་དེ་ཁྲིམས་དང་མཐུན་པའི་ཐོག་ནས་ཅིག་བཏང་ད་རུང་དཔེ་ཁག་པོ་ཆགས་ཤག་ལབ། ད་ཁྲིམས་ཀྱི་དེ་འདྲ་ད་ངོས་འཛིན་ཅིག་ཐོག་ནས་བཏང་ཐུབ་པའི་དོན་ཁག་པོ་དེ་འདྲ་སོང་ཙང་ད་དེ་འདྲ་ཅིག་ཁག་པོ་ཡོད་ཀྱི་ཡིན་ན་ཕར་ད་ཅིག་ཡུ་རོབ་ཀྱི་ག་ལ་ད་ཡུཀ་རེན་ཅིག་བཏང་ཡིན་ན་དེའི་སྐབས་སུ་དེ་ར་ཤི་ཡ་ལ་ཕར་གོ་སྐབས་སྤྲད་རྒྱུ་ར་ཤི་ཡ་ལ་ཕར་རྒྱལ་ཁ་ཐོབ་རྒྱུ་འདྲ་རེད་ལབ་ནས་དེ་འདྲའི་ག་འདྲ་སྐད་ཆ་དེ་འདྲ་བཤད་འདུག་འོ་དེ་འདྲ་སོང་ཙང་གང་ད་ལྟའི་ཆར་ད་ཅིག་ཡུ་རོབ་ངོས་ནས་ད་ཅིག་བཏང་བས་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ད་གང་ཡོང་ཡོང་གང་དྲག་དྲག་ད་བྱས་བྱེད་ཀྱི་འདུག་དེ་ན་ད་རུང་ད་དེ་འདྲའི་རྙོག་དྲ་སླེབས་བསྡད་འདུག་རོ། ད་དེ་དཔེར་ན་གང་ལྟར་དེ་ངོ་རྒོལ་བྱེད་མཁན་དེ་ལ་ལབ་ཀྱི་ཡང་ད་ལྟ་ཕར་ཕྱོགས་དེ་ལ་ད་དེ་རྒྱབ་སྐྱོར་བྱེད་ན་དཔེར་ན་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མི་སི་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་ད་ལྟ་ཨུ་སུ་ལ་ཝོན་ཌར་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེ་རེད། ད་ལྟ་ཀ་ཅི་ཁ་ལ་ཁོང་ཚོ་དཔེ་དེ་དཔེ་ད་ལས་ཀ་ཐག་གཅོད་བྱེད་ཡིན་ལབ་འདུག་གང་ད་ལས་ད་དེ་དཔེ་དེ་ཚོགས་འདུ་དེ་ད་ག་སེ་ལག་པ་སྟོང་པ་ལོག་ཡ་མ་ཡིན་པ་རྒྱ་རྒྱ་རྒྱ་ཅིག་གང་ལྟར་ཁོང་ཚོ་ཞེ་པོ་ཅིག་དཔེ་དེ་ཤུགས་རྒྱག་ཡི་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡུ་རོབ་ཁོ་རང་ནང་ལ་ཨིན་ཇི་སྐད་དུ་མ་སོང་ཌི་ཝའིཌ་ལབ་རོ། ཡུ་རོབ་ཁོ་རང་ནང་ལ་དཔེ་དེ་ཁ་པར་ཞེ་པོ་ཐེབས་ཡི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ད་ལྟའི་ཆ་ལ་ད་ཅིག་ཡུཀ་རེན་དང་ཡུ་རོབ་ཚང་མ་ཞེ་པོ་དཀའ་ངལ་ལ་གནས་བསྡད་འདུག་བ། གང་ལྟར་ཡུ་རོབ་ངོས་ནས་དེ་འདྲས་ཀྱི་ད་ཅིག་ཐག་གཅོད་བྱེད་མ་ཐུབ་པ་ཡིན་ན་གང་ལྟར་2026་27་ནང་ལ་ཨ་རིའི་ངོས་ནས་ད་ཕར་ཡུ་རོབ་ལ་རྒྱབ་སྐྱོར་དེ་ཏིས་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་དེ་ཏིས་ཁག་པོ་ཆགས་བསྡད་ཡོད་འདུག་བ། ད་སྤྱིར་བཏང་ཌོ་ལར་ས་ཡ་800་བཏང་གི་བཤད་རེད། དེ་ཡིན་ན་ད་དེ་གཅིག་པུ་ད་འགྲིག་ཡ་ཁོ་རང་ཡ་མ་རེད། ད་ཁོ་ཡུཀ་རེན་གྱི་ཁོ་རྒྱལ་ཁབ་ཁྱོན་ཡོངས་ཀྱི་དཔལ་འབྱོར་དང་དེ་འདྲ་ཅིག་བདེ་སྲུང་ཙམ་མ་ཡིན་པ་ད་དམག་སྒང་ལ་ཡ་རོ། འདི་འགྲོ་སོང་ཚང་མ་འཐེན་ཡ་ལ་ཐེར་འབུམ་མང་པོ་དགོས་འདུག་བ། ད་ལྟ་ཡུཀ་རེན་ཚད་གཞི་ན་ཐེར་འབུམ་130་དགོས་ལབ། ད་དེ་དགོས་ཡ་ལ་ཚང་མ་ཡུཀ་རེན་བཙག་ཐུབ་ཀྱི་མ་རེད། འོ་དེ་འདྲ་སོང་ཙང་ནི་ཡུ་རོབ་དེ་འདྲ་ཅིག་བྱེད་མ་ཐུབ་ན་ཨ་ནི་ཨ་རི་བཏང་ཡ་ཁག་པོ་སྔོན་མ་ནང་ལྟར་བཏང་ཡ་ཁག་པོ་སོང་ཙང་ད་དཔེ་ལྕགས་སྲིན་པོ་ཆགས་བསྡད་འདུག་ཨ་ནི་མཐའ་མ་དེ་ལ་གང་ལྟར་མགོ་བཏགས་མ་ཤེས་རང་ཤུགས་ཆགས་ཡ་དེ་འདྲའི་གང་ལྟར་དཔེ་གནས་སྟངས་ཅིག་ད་སླེབས་མི་ཡོང་བསམ་དེ་འདྲའི་གང་ལྟར་ད་ཅིག་ཉེན་ཁ་འདྲ་བོ་ཅིག་རེད་ཤག་དེ་ཕྱི་ཐེམ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན་ད་དེ་ཁ་སང་ཚོ་དེ་ད་དེ་ཡང་ད་ལྟའི་ཆར་ད་ཁ་ཟེར་དེ་ཨ་རི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་ཡང་སྒོ་འདིར་ད་ཅིག་ད་ལྟ་ར་ཤི་ཡའི་གེ་སི་དང་སྣུམ་ཚོ་ལ་དཔལ་འབྱོར་ཉེས་པ་ཞིག་བཏང་ཡང་དེ་རེད། ད་ཅིག་འཆར་གཞི་བཏིང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་དོན་དག་འདི་ག་རེ་ཟེར་ན་ད་ལྟ་ཁ་སང་དང་ཡུ་རོབ་དང་ཨ་རི་ཚོ་ངོས་ནས་ཅིག་གྲོས་བསྡུར་མང་པོ་བྱས་རྗེས་ད་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་གྲོས་གཞི་ཞིག་ཁུར་ཡོད་རེད་བ། ད་འདི་གི་གྲོས་གཞི་དེ་ལ་སང་ཉིན་གནངས་ཉིན་ཚོ་ར་ཤི་ཡའི་སྐུ་ཚབ་དང་ཨ་ནི་ཨ་རིའི་སྐུ་ཚབ་གྲོས་བསྡུར་བྱས་པ། ད་འདི་གྲོས་བསྡུར་བྱས་ན་དེ་གི་ད་རུང་ཡང་པུ་ཏིན་ཁས་ལེན་མ་བྱས་པ་ན་ཨ་ནི་པུ་ཏིན་ལ་ཕར་ཡང་གནོན་ཤུགས་སོགས་སྤྲད་ཆེད་དུ་ཨ་ནི་སྒོ་ནས་དེ་རེད། ད་ཅིག་དཔལ་འབྱོར་ཉེས་པ་ཞིག་བཏང་ཡང་གྲ་སྒྲིག་སོགས་བྱེད་ཀྱི་ཡོད་པ་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་ཐེངས་མ་མཐའ་མ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་17་ཉིན་ཚོ་ལ་ད་ལྟ་པོ་ལན་གྱི་སྲིད་བློན་ད་ལྟ་ཌོ་ནལ་ཊམ་ངོས་ནས་གསལ་བསྒྲགས་ཅིག་ག་རེ་བྱས་ལ་ད་དེ་གང་ལྟར་ད་དེ་ད་ལྟ་ཟེར་ལ་ཨ་ནི་པོ་ལན་གྱི་ནས་ཁ་ལོ་ད་ཅིག་ང་ཚོ་ས་གི་འོག་ལ་སྦས་ཡས་ཀྱི་སྦས་བྱས་དེར་བམ་དེར་ཡོད་བ། ད་གང་དཔེར་ན་དེའི་སྒང་ལ་ང་ཚོ་མི་རྐང་པ་འཁེལ་ན་ཚང་མ་མཉམ་དུ་འཐོར་འགྲོ་མཁན་དེ་འདྲའི་བམ་རོ། ད་སྤྱིར་བཏང་རེད་བ། ད་དེ་འདྲའི་བམ་དེ་ཚོ་བཟོ་ཡས་འགོ་བཙུགས་ཡོད་ལབ་རེད། ད་སྤྱིར་བཏང་དེ་གི་བམ་དེ་གྲང་དམག་གི་རྗེས་ནི་པོ་ལན་བཟོ་ཡས་རྦད་དེ་མཚམས་བཞག་རེད་བ། པོ་ལན་ཙམ་མ་ཡིན་པ་རྒྱལ་ཁབ་མང་པོ་དེ་བཟོ་ཡས་མཚམས་བཞག་རེད་བ། ད་ཡིན་ན་ག་ད་ལྟའི་ཆར་ར་ཤི་ཡའི་ཉེན་ཁ་སོགས་བརྟེན་བྱས་ཨ་ནི་དེ་བཟོ་ཡས་འགོ་ཚུགས་ཚར་ཡིན། ཨ་ནི་འགོ་བཙུགས་ཡས་ཙམ་མ་ཡིན་པ་ད་དེ་ཚོ་བཟོ་ཚར་རྗེས་ནས་ཨ་ནི་ཤར་ཡུ་རོབ་ནང་ད་ཅིག་ར་ཤི་ཡ་དང་པོ་ལན་གྱི་ས་མཚམས་ཡང་མིན་ར་ཤི་ག་ས་པོ་ལན་དང་བེ་ལ་རུ་ས་མཚམས་སོགས་ལ་ཨ་ནི་དེ་ཚོ་ཅིག་བཀྲམ་ཡས་ཡིན་པ། ཨ་ནི་དེ་ཚོ་ནང་བཀྲམ་ཡས་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་བཏང་ཡས་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱེད་ཆོག་ད་དེ་ཚོ་ལ་ལྟ་ཡས་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཡུ་རོབ་ཀྱི་བདེ་འཇགས་དང་ཡང་ག་ལ་གང་འཚམ་ ཛ་དྲག་པོ་ཅིག་གང་ལ་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནོ། ལགས་སོ། སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།